རྣམ་པ་ལ་ཞུ་མྱོང་བ་ད་ནི་དེ་གི་ད་གནའ་ཐོས་བསམ་སློབ་གཉེར་དེ་གི་བྱེད་པའི་གནས་སྐབས་ན། བཀའ་བརྒྱུད་པ་རྣམས་ཀྱི་དེ་གི་ད་རེས་ཀྱི་དཔེ་ཆ་དེ་མང་ཟིག་ལྟ་གི་དེ་གི་མ་ལག་ཐལ། དེ་གི་ཆི་གི་མ་ལག་ནི་རེད་ཟེར་ན་ཡི་གེ་མ་ལག་གི་དེ་གི་དེ་དེ་གི་དེའི་ཐ་ཚོད་དེ་ནི་དེ་གི་མ་ལག་ཐལ། ཀརྨ་ཆོས་གྲགས་རྒྱ་མཚོའི་དེ་གི་ད་ཚད་མ་དེ་དེའི་ཐ་ཚོད་ན་ཅིག་ཡོད་ཁྲིམས་དེ་གི་དེ་མ་གཏོགས་པ་དེ་གི་ངི་ཞིག་གི་ནི་དེ་གི་ད་རྗེས་ནས་ཡིན་ན་དེ་གི་ཀརྨ་མི་བསྐྱོད་རྡོ་རྗེ་ཟེར་ནི་འདྲ་འདྲ་ད་ཁོང་རྣམ་པ་མཁས་པ་རྣམས་ཀྱི་ནི་དེ་གི་གསུང་ནས་གཞུང་བཀའ་པོད་ལྔ་གི་སྐོར་ལ་མང་གི་ཡིན་ན་དེ་གི་དེ་མང་ནི་རེད། ད་ནི་དེ་གི་སྔོན་ངི་ཞིག་གི་ཅིག་དེ་གི་ཐོས་བསམ་སྒོམ་དགོས་ཡོད་གི་ཡོད་གི་ཐ་ཚོད་དེ་འདྲ་ཟིག་དེ་ན་ཡི་གེ་ཅང་དེ་གི་མ་རག་ང་དེའི་ཕྱོགས་གི་ཡི་གེ་མེད་མང་ཟིག་དེ་གི་ཅང་ལྟ་གི་མ་རག་ཐལ། དེ་གི་དེ་མ་གཏོགས་པ་དེ་གི་ད་གཞན་དགེ་ལུགས་པའི་ཡི་གེ་ལ་ནི་དེ་གི་ཡང་དགེ་ལུགས་པ་ཡོངས་རྫོགས་ཟེར་ན་དགེ་ལུགས་པ་སྡེ་ཀྱག་ཀྱག་གི་དེ་གི་ཡིག་ཆ་འཛིན་པ་མང་ནི་རེད། ཡི་གེ་མང་ནི་རེད། ཡིག་ཆ་མང་ནི་རེད། ད་ནི་དེ་གི་དེ་ཆ་ག་ཅིག་དེ་གི་བལྟས་ཡོད་ནི་མ་རེད། ད་ནི་ད་རྗེ་ཡབ་སྲས་གསུམ་པོ་དེ་གི་ད་ཡིག་ཆ་ད་དེ་ལ་དེ་འདྲ་དེ་གི་དུས་ཚོད་གི་རང་གི་དེ་གི་བལྟས་ཡོད་རྒྱུ་རེད། དེ་གི་དེ་འདྲ་བ་ཟིག་གི་ནི་དེ་གི་ས་སྐྱ་འདྲ་ཟིག་བལྟས་ན་ཡང་ཧ་ལས་པ་མཁས་པ་བསམ་གྱིས་མི་ཁྱབ་པ་དེ་གི་གནམ་གི་ས་བཀབ་ནི་འདྲ་མང་ནི་རེད། དེ་གི་ཆ་གི་དེ་གི་གསུང་དེ་གི་མཇལ་ཐུབ་ནི་མ་རེད། ད་ནི་དེ་གི་ད་གཙོ་བོ་དེ་འདྲ་དེ་དཔེར་ན་རོང་སྟོན་ཟེར་ནི་འདྲ་འདྲ་དེ་གི་གོ་རམས་པ་ཟེར་ནི་འདྲ་འདྲ་དེ་གི་ད་འདི་མོ་གི་དེ་གི་ད་པཎ་ཆེན་ཤིང་ཕྱོགས་པ་དང་ནི་དེ་གི་སྟག་ཚང་ལོ་ཙཱ་བ་འདི་ཞིག་གི་ཡི་གེ་དེ་ཡང་དེ་ཕྱི་མ་གཏོགས་པ་ཡི་གེ་ཨ་ཙི་ཨ་ཙི་ཟིག་དེ་ཡང་མི་རྙེད་དེ། ད་ནི་ཀྱག་ཅི་ཙི་ག་དེ་གི་ལྟ་གི་མ་རག་ཐལ་མ་གཏོགས་པ་ནི་དེ་གི་ད་རོང་སྟོན་ཐུ་གོ་རམས་འདི་ཞིག་གི་དེ་གི་གཞུང་དེ་ནི་ཡང་དེ་གི་ད་ས་སྐྱ་བ་ཟིག་ཡིན་ན་ངས་ན་ནིང་ང་དེ་བཞིན་ཡིན་ད་དེ་མོ་ཟིག་གི་ཅང་ལྟ་གི་མ་རེད་འོ་ངས་བསམ་གི་དེ་གི་རེད། དེ་དེ་གི་དགེ་ལུགས་པའི་དེ་གི་ཡིག་ཆ་འདྲ་ཟིག་དེ་ན་རྗེ་བདག་ཉིད་གསུམ་གི་ཡིག་ཆ་ལ་དེ་གི་ད་དེ་མོ་ཟིག་གི་དགེ་ལུགས་པ་རང་གི་ལ་ལ་ལ་ཟིག་གི་དེ་མོ་ཟིག་མ་གཏོགས་པ་མར་ཞིབ་ཟིག་གི་གཞན་པ་ལྟ་གི་མ་གཏོགས་པ་ཨ་ཙི་ཨ་ཙི་མི་ལྟ་ཡི་ད་འོ་ནི་ཨེ་ཡོད་བསམ་གྱི་འདྲ་འདྲ་རེད་རེད། དེ་མོ་ཟིག་དེ་གི་ད་རེས་བལྟས་ཡོད་རྒྱུ་རེད། དེ་གི་དེ་དཔེར་ན་ས་སྐྱའི་ནི་ཚད་མ་རིགས་གཏེར་གི་ཁོ་འཇམ་མགོན་ས་པཎ་གི་དེ་གི་རྩ་བ་དང་འགྲེལ་བ། དེ་དེ་འདྲ་བ་ཟིག་གི་གོ་རམས་གི་ནི་དེ་གི་ད་རེས་དེ་གི་ཕར་ཕྱིན་གི་དེ་གི་གཞུང་ཆ་ག་དེ་དེ་འདྲ་བ་ཟིག་གི་མངོན་པ་ད་ནི་དེ་གི་ད་དེ་གི་འདི་མངོན་པ་མཆིམས་འདྲ་འདྲ་ད་ནི་འདི་ཆ་ག་འདུལ་བ་འདི་ཆ་ག་ད་ནི་དེ་གི་ད་མང་ཆེ་བ་ས་སྐྱ་གི་དེ་འདྲ་དེ་བླ་མ་རྣམས་གི་གསུང་ནི་རེད་ཡོད་ག་དེ་ཚོ་ཐམས་ཅད་པོ་ལ་དེ་གི་ད་རེས་དེ་རེས་དེ་གི་དེ་ཡིག་ཆ་ལ་དེ་གི་ཡི་གེ་མ་ལག་ནི་མ་ལག་ནི་རེད་ནི་མ་དེ་གི་དེ་རེས་དེ་གི་དེ་ཡོང་ནས་དེ་ཕན་ཐོགས་ཡང་ཆེན་པོ་དེ་གི་ཡོད་གི། དེ་གི་ཐོས་བསམ་སློབ་གཉེར་བ་ཟིག་ག་བསམ་བློ་བཏང་ནི་ཡིན་ན་རང་གི་དེ་འདྲ་དེ་གི་ཐོས་རྒྱ་སྐྱེད་ཀྱི་རེད། དེ་གི་མཐོང་རྒྱ་སྐྱེད་ཀྱི་རེད། དེ་གི་གང་གི་ཐད་ཀྱི་ཡིན་ན་ད་ནི་རང་གི་དཔེ་ཆ་དེ་གི་གཞུང་ཟིག་སློབ་སྦྱོང་ཡོད་རྒྱུ་ཕྱོགས་རིས་དེ་མོ་གུ་དོག་དེ་མོ་ཟིག་མ་ཡིན་པ་ལ་དེ་གི་ཧ་ཅང་གི་ནི་དེ་གི་ཕན་ཐོགས་པ་གི་དེ་གི་ལྟ་གི་ཡོད་ཟེར་ནི་ཡིན། དེ་གི་རེད་བལྟས་ནི་ཡིན་ཟེར་ནི་ང་ཚོ་ཡིན་ན་ད་འདྲ་ཟིག་བལྟས་ན་དེ་གི་དེ་ཅིག་དེ་འདྲ་དེ་གི་གྲུབ་མཐའི་འཛིན་མཚམས་ད་ནི་དེ་མོ་ཆ་ག་ལ་དེ་གི་ལྟ་གི་མེད། ད་ནི་དེ་གི་ད་བཀའ་བརྒྱུད་པའི་དེ་གི་ཕྱོགས་གི་ནི་དེ་གི་ད་ཡང་ཕྱག་རྒྱ་ཆེན་པོ་གི་ནི་དེ་གི་ད་དེ་གི་ཡང་ཅིག་དེ་གི་འདི་ཅིག་དངོས་གཞི་ངོ་མ་ད་ཅིག་རྫོགས་པ་ཆེན་པོ་ད་གཉིས་ཀ་འདྲ་འདྲ་འདྲ་རེད། ད་ནི་དེ་ཡང་དེ་སྔོན་འགྲོ་གི་སྐོར་འདྲ་ད་ཡང་བློ་སྦྱོང་གི་སྐོར་འདྲ་ད་དེ་ཚོའི་སྐོར་དུ་ནི་ཡང་ཧ་ལས་པ་གི་བསམ་གྱིས་མི་ཁྱབ་པ་དེ་གི་མོ་ཡ་ཧ་ཡག་གི་དེ་གི་དེ་ཡིན་ཟིག་གི་ནི་དེ་ཚོའི་སྐོར་ད་ནི་འདི་ཚོ་ལ། ཚང་མ་མཉམ་དུ་ལྟ་དགོས་མ་གཏོགས་པ་ཕྱོགས་གཅིག་ཏུ་བཅད་དེ་ཁྱེར་འོང་ད་ནི་ངེས་གྲོགས་ཏག་ཏག་ཟིག་ཁྱེར་འོང་དེ་གི་དེ་རིགས་དེ་འདྲ་དེ་གི་ད་དེ་གི་ང་རང་འདྲ་ཟིག་ཡིན་ན་དཔེ་ཆ་སློབ་གཉེར་ཡེད་ལུགས་དེ་མོ་ཟིག་ཡིན་ད་ང་། དེ་ནས་དེ་གི་དེའི་ཉམས་མྱོང་རང་གི་ཉམས་མྱོང་གི་དབང་དུ་བྱས་ན་ཕན་ཐོགས་ཧ་ལས་པ་དེ་གི་ཆེན་པོ་ཡོང་གི། དེ་གི་མ་གཏོགས་པ་དེ་གི་ད་གཅིག་བཟང་གཅིག་མི་བཟང་བསམ་གཅིག་རྣམ་པའི་དེ་གི་ངན་གཅིག་ག་སྐུར་བ་བཏབ་གཅིག་ག་དེ་འདྲ་དེ་གི་ད་སྒྲོ་འདོགས་ཡེད་དེ་རིགས་མེད་སྐྱལ་ལ་དེ་གི་ཕན་ཐོགས་ཆེན་པོ་ཡོད་ཐལ་དེ་གི་རེད། གུ་རུ་རིན་པོ་ཆེ་གིས་དེ་གི་ད་རེས་དེ་གི་དག་གསུངས་རེད། དེ་ཡིན་ཟིག་གི་ནི་དེ་གི་ཐོས་བསམ་ཕྱོགས་མེད་ཡེད་དགོས་རེད་ནི་མི་དེ་གི་ཐོས་བསམ་ཕྱོགས་མེད་མ་ཡེད་དུས་ད་ནི་དེ་གི་ཁོང་རིག་རོ་གཅིག་ཡོད་ཀྱི་བོ་དེ་ཨ་ཙི་ཟིག་གི་སྣང་སྐྱེ་ཡི་ཀྱང་དེ་ལས་གཞན་པ་ཐམས་ཅད་པོ་དེ་གི་ཅི་ག་མི་སྣང་སྐྱེ་ཡི་དེ་རིགས་ཅི་ད་ནི་དེ་འཕྲོ་ད་རང་ཞིག་གི་དེ་གི་མདོར་ན་དེ་གི་ང་རྒྱལ་ད་ནི་དེ་གི་ད་རེས་དེ་གི་དེ་མོ་དེ་དེ་གི་སྐྱེ་ཡི་ད་ནི་དེ་དེ་རིགས་ཁྱེར་འོང་ནི་རེད། དེ་གི་གཞན་ལ་མཐོང་ཆུང་ད་ནི་དེ་གི་རང་ལ་དེ་འཕྲོ་དེ་གི་ད་ང་རྒྱལ་ཁེངས་དྲེགས། དེ་ཡོང་ཟིག་གི་ནི་དེ་གི་ཐོས་བསམ་པ་ཟིག་ཡིན་ན་དེ་གི་དེ་ཐོས་བསམ་དེ་དེ་གི་ད་དགྲ་གི་ལོག་འགྱོ་རེད། དེ་རིགས་སོང་རེད། དེ་དེ་གི་གཞན་ལ་དེ་གི་སྒྲོ་འདོགས་ད་སྐུར་འདེབས་ཡེད་སྐྱེ་གི་ལོག་གི་ཁྱེར་འོང་ད་ནི་དེ་གི་དེ་ནས་ད་ངག་གི་ཉེས་པ་བསམ་གྱིས་མི་ཁྱབ་པ་བསགས་ཡེ་ཁྱེར་འོང་ཆོས་སྤོང་གི་ལས་བསགས་སྐྱེ་ད་དེ་མོ་གི་དེ་གི་ལོག་འགྱོ་ནི་རེད་ནི། དེའི་ཕྱིར་ན་ང་ཅག་གིས་དེ་གི་ད་རེས་ཐོས་བསམ་སློབ་གཉེར་བ་ཟིག་ག་བསམ་བློ་བཏང་ནི་ཡིན་ན་དེ་ནས་ཁྱེད་རྣམ་པ་ཐམས་ཅད་པོ་གི་ནི་ན་དཔེ་ཆ་གང་དང་གང་ཡིན་ན་དེ་གི་ལྟོས་རེ་ཨ། གང་ལ་གང་ཡིན་ན་དེ་གི་ལྟ་དགོས་གི། དེ་གི་ད་ང་ཅག་གི་ནང་པ་སངས་རྒྱས་པ་ཟིག་གི་ནི་དེ་གི་ད་རེས་ཆོས་ཟིག་ཡིན་ན་དེ་ད་ཐམས་ཅད་པོ་ལ་དེ་གི་ཐེག་པ་ད་རེས་དེ་གི་གོང་འོག་གང་ཟིག་དེ་ན་ཐམས་ཅད་པོ་ལ་དེ་གི་ལས་ལྟ་རེད། ང་ཅག་གི་བོད་གངས་ཅན་གི་ནི་དེ་གི་ད་ནང་གི་ནི་དེ་གི་གྲུབ་མཐའ་ཟིག་དེ་ན་དེ་ད་དེ་གི་ཐམས་ཅད་པོ་ལ་དེ་གི་ལས་ལྟ་ད་ནི་དེ་གི་དེ་མ་ཚད་དེ་གི་ད་རེས་ད་རུང་གལ་ཏེ་དེ་གི་ཅིག་ཁོམ་པ་ད་ནི་དུས་ཚོད་ད་ནི་དེ་ཆ་ག་ཡོད་ནི་ཡིན་ན་ཡང་འཛམ་བུ་གླིང་གི་དེ་གི་གཞན་པ་ཐམས་ཅད་པོ་ལ་ཡང་ནི་དེ་གི་འདི་ན་དེ་གི་ཅིག་ནི་མཚན་ཉིད་རིག་པ་ཟེར་ནི་འདྲ་འདྲ་ད་ནི་དེ་གི་ད་དེ་གི་ད་རེས་ཅིག་འདྲ་མི་འདྲ་མང་ཡོད་ནི་རེད། རེད། དེ་གི་དེ་ཚོ་ལ་ཡང་དེ་གི་རྒྱུས་ལོན་འདྲ་ཡེད་ནི་ཡིན་ན་དེ་གི་ཧ་ལས་པ་གི་དེ་གི་ཡག་ནི་རེད། དེ་གི་དེ་ཡིན་ན་ཐམས་ཅད་པོ་ལ་དེ་རིགས་དེ་གི་ལྟ་དགོས་རེད། ཐོས་བསམ་སློབ་གཉེར་བ་ཟིག་ཡིན་ན། དེ་གི་སྒོམ་པ་ཉམས་ལེན་པ་ཟིག་ཡིན་ན་ད་ཅང་དེ་མི་མང་བོ་སྟེགས་མ་བསྡུར་ན་དེ་གི་ཆོག་གི། དེ་གི་མདོར་ན་ཁིར་གེ་ རང་གི་བླ་མ་གཅིག་བསྟེན་དག་བླ་མ་གཅིག་གི་གདམས་ངག་དེ་ཉམས་སུ་བླངས་ངེ་ད་ནི་དག་ད་བསྡད་བསྡད་ན་དེའི་དགའ་འདྲེ་ནི་མི་དག་ཡང་ཡོད་རྒྱུག་མོ་རྒྱུག་དེ་རིགས་རྒྱུག་གི་བསྡད་ནི་ཟིག་གི་ཅང་དག་དོན་དག་དག་ཅི་ཡང་ཡོད་ནི་མ་རེད། ཉམས་ལེན་པ་ཟིག་ཡིན་ན་དག་ཁིར་གེ་དག་དེ་རེད། དག་དཔེ་ཆ་སློབ་གཉེར་བ་ཟིག་ཡིན་ན་ཐོས་བསམ་ཕྱོགས་མེད་དུ་བྱེད་དགོས་ཟེར་འདྲི་དག་ད་གུ་རུ་རིན་པོ་ཆེ་གི་འདི་གསུང་རྒྱུ་དེ་ཧ་ལས་པ་གི་གདམས་ངག་ཟིག་རེད་རེད། དག་དེ་ཡིན་ན་ཐོས་བསམ་ཕྱོགས་མེད་ཀྱིས་ཟེར་འདྲི་དག་རེད། ང་ཞིག་གི་བླ་རུང་སྒར་དུ།